ལགས་རེད། ད་ང་ཚོ་གི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ངོས་ནས་ད་ལོ་ལྟར་རེ་བཞིན་ད་སྙན་ཐོ་རེ་རེ་བཏོན་གྱི་ཡོད་རེད་བ། བཏོན་གྱི་ཡོད་རེད། ད་ད་རིང་གི་སྙན་ཐོ་དེ་ག་རེ་ཟེར་ན། འདས་མ་ཐག་པའི་2024་ལོ་འདི་གི་ནང་ལ་ཡ་ད་བོད་ནང་གི་ཆོས་དད་རང་དབང་གི་གནས་སྟངས། ཤེས་ཡོན་སློབ་གསོའི་གནས་སྟངས། སྐད་ཡིག་སྐོར་གྱི་གནས་སྟངས། ཨ་ནི་ཅིག་ཁོར་ཡུག་སྒང་གི་གནས་སྟངས། འདི་འདྲས་ཀྱི་ཅིག་ཕྱོགས་ཡོངས་ཀྱི་གནས་ཚུལ་མཚོན་པའི་ཨ་ནི་སྙན་ཐོ་ཅིག་ཆགས་ཡོད་རེད་ལ། འདི་གི་ནང་སྤྱིར་བཏང་གི་གནས་ཚུལ་སྤྱི་ཡོངས་ངོས་ཆ་བཞག་པ་ཡིན་ན་ད་ཅིག་ཁ་གསལ་པོ་དང་ཞིབ་ཕྲ་བརྒྱུད་རིམ་ལྡན་པ་འདི་འདྲས་ཅིག་ཡོད་རེད་ལ། ལགས་རེད། ད་ད་ལྟ་རེད། ད་ད་ལྟ་ང་ཚོ་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་ངོས་ནས་ཆ་བཞག་ན་ད་ག་རེ་ཟེར། དུས་ཡུན་རིང་པོ་གཅིག་གི་ངོས་ནས་ཡང་ཅིག་གི་ང་ཚོ་ལས་ཁུངས་དང་ཨ་ནི་ཅིག་ཕར་ཚུར་ཅིག་འབྲེལ་བ་ཡོད་པའི་རྒྱལ་སྤྱིའི་ཐོག་གི་ད་འགྲོ་བ་མིའི་ཐོབ་ཐང་དང་དེ་འདྲ་ག་ཞིབ་འཇུག་བྱེད་མཁན་དང་ཉམས་ཞིབ་བྱེད་མཁན་དང་དེ་འདྲ་གི་ཚན་པ་དང་ལས་ཁུངས་དེ་འདྲ་མང་པོ་ཡོད་རེད་པ། དེ་ཚོ་ཁོ་རང་ཁ་ཐུག་ལ་ད་སྦྲགས་དང་དེ་འདྲ་བརྒྱུད་ཅིག་ཁ་ཐུག་ཁོ་རང་བཏང་ཡག་དེ་འདྲ་ལུགས་སྲོལ་དེ་འདྲ་འདུག་ལགས། ལགས་རེད། སྤྱིར་བཏང་གི་ད་རིང་གི་ད་དེ་རིང་ད་ལྟ་དེ་ལ་ཡ་ད་དབུ་འབྱེད་ཞུས་པའི་ད་ལྟ་འབྲི་རུ་སྐོར་གྱི་སྙན་ཐོ་དེ་སྙན་ཐོ་དེ་སྤྱིར་བཏང་གི་སྒྲིག་མཁན་ཡིན། དེ་ཡང་ཨ་ནི་ད་ལྟ་ཚེ་རིང་མཚོ་མོ་ལགས་རེད། ད་ལྟ་གི་ཚེ་རིང་མཚོ་མོ་ལགས་ད་ཞིབ་ཕྲ་སྐྱོན་སོང་། དེ་སྙན་ཐོ་དེ་2012་13་དེ་བ་ད་འབྲི་རུ་ཁུལ་ལ་ཡ་གནས་ཚུལ་ཚབས་ཆེན་པོ་ཞེ་དྲག་ལྷག་ནས་བཟུང་བྱས་ད་གནས་ཚུལ་དེ་སྡུག་ཏུ་སྡུག་ཏུ་ཕྱིན་པའི་སྐབས་ལ་སྐབས་དེ་དུས་ཚེ་རིང་མཚོ་མོ་ལགས་ཁོ་རང་ཡང་ཕལ་ཆེར་དེ་སྨན་རི་འཕེལ་རྒྱས་ལྟེ་གནས་ཁང་དེ་དུས་འགན་འཛིན་འདྲ་ཡོད་བསམ་སོང་། ཁོ་རང་གིས་དེ་འདྲ་ཟེར་ཨུ་ཚུགས་བཙུགས་བྱས་ད་གནས་ཚུལ་དེ་ག་རྒྱུས་མངའ་ཡང་ཞིབ་ཕྲ་ཡོད་རེད་པ། ཡིན་དུས་ཙམ་ལ་འབྲི་རུའི་གནས་ཚུལ་དེ་ཚབས་ཆེན་པོ་དང་ཛ་དྲག་པོ་ཡིན་དུས་ཙམ་ལ་འབྲི་རུའི་སྐོར་གྱི་ཁ་རྩང་རང་གིས་ད་སྙན་ཐོ་ཅིག་བཏོན་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བྱས་ཨ་ནི་སྙན་ཐོ་དེ་འདྲ་ཅིག་བཏོན་ཡོད་རེད་ལགས། ལགས་རེད། ད་ད་ལྟའི་བར་དུ་བོད་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ངོས་ནས་བོད་ནང་གི་ད་ཅིག་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་གནས་སྟངས་དང་འབྲེལ་བའི་སྙན་ཐོ་དེ་འདྲ་མང་པོ་ཅིག་བཏོན་གྱི་ཡོད་རེད། དེ་ཚོའི་ནང་ད་བོད་ནང་ཆབ་སྲིད་བཙོན་པའི་གནས་སྟངས་དེ་འདྲ་མང་པོ་འཁོད་རེད། ཏན་ཏན་དེ་གི་ཡ་ཨ་ནི་ང་རང་ཚོ་ཅིག་བོད་དོན་འཐབ་རྩོད་ཀྱི་སྤྱི་ཡོངས་ཀྱི་ངོས་ནས་ཆ་བཞག་ན་དེ་གི་ཡ་ད་ཤུགས་རྐྱེན་དང་ནུས་པ་ག་ལ་གང་འཚམ་ཅིག་ཐོན་ཡོད་རེད་བསམ་གྱི་འདུག་དེ་དང་ཆབས་ཅིག་ཏུ་རྒྱལ་སྤྱིའི་སྒང་ལ་ཡ་ད་བོད་ཀྱི་གནད་དོན་སྒང་ལ་ཡ་ཐུགས་ཁུར་དང་རྒྱབ་སྐྱོར་གནང་མཁན་གྱི་མི་སྒེར་དང་གཞུང་འབྲེལ་མིན་པའི་ཚོགས་པ་དང་སྒྲིག་འཛུགས་མང་པོ་ཡོད་རེད་བ། ཁོང་ཚོས་གི་སྙན་ཐོ་དེ་འདྲ་མང་པོ་བཏོན་ཡོད་རེད། དེ་ཚོའི་ནང་དཔེ་ཆ་བཞག་ན་འགྲོ་བ་མིའི་ཐོབ་ཐང་གི་བཏོན་པའི་སྙན་ཐོ་དང་གནས་ཚུལ་དེ་འདྲ་ནང་ལུང་འདྲེན་བྱས་དེ་འདྲ་གནས་ཚུལ་དེ་འདྲ་ཡོང་གི་འདུག་ལགས།